ང་ཚོ་ད་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་ལ་གནས་འཁོད་བོད་ཀྱི་དེང་དུས་གཞས་པ་གྲགས་ཅན་བློ་བཟང་ཚེ་བརྟན་ལགས་ཡིན། ཁོང་ཡིན་པ་ཡིན་ན་ཆུང་དུས་གཞི་རིམ་སློབ་གྲྭའི་སྐབས་ནས་འགོ་བཙུགས་ཏེ་བོད་གཞས་དང་རོལ་ཆའི་རིགས་ལ་དོ་སྣང་དང་ལག་རྩལ་ཧ་ཅང་ཡག་པོ་ཡོད་པ་ཞིག་ཡིན་པ་དང་། ད་འདས་པའི་ལོ་ངོ་མང་པོའི་རིང་ལ་ཁོང་གིས་འཛམ་གླིང་ས་ཁུལ་གང་ས་ལ་འཚོགས་པའི་རོལ་དབྱངས་ཚོགས་འཛོམས་མང་པོ་ལ་གླུ་གཞས་རིགས་མ་འདྲ་བ་མང་པོ་ཞིག་བཏང་མྱོང་འདུག་དེ་ག་ནང་བཞིན་ཁོང་གིས་གཞས་ཀྱི་འོད་སྡེར་མ་འདྲ་བ་མང་པོ་ཞིག་བཟོས་ཡོད་པ་མ་ཟད། གླུ་གཞས་ཀྱི་བརྙན་པར་ཡང་མང་པོ་ཞིག་བཏོན་འདུག་བློ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་འདྲི་ཞུ་བའི་འགོ་མ་བཙུགས་པའི་གོང་དེ་ལ་བློ་ཚེ་བརྟན་ལགས་ཀྱིས་བཏང་བའི་གཞས་ཁ་ཤས་ཤིག་ཕྱོགས་སྒྲིག་བྱས་པའི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་གཟིགས་འབུལ་ཞུས་ནས་ལས་རིམ་མུ་མཐུད་ཀྱི། ང་ཚོ་ལ་ནི་བོད་མི་ཡོངས་ཀྱི་ཆེད་དུ། ཉིན་མཚན་མེད་པར་སྐུ་ངལ་སྐྱོན་མཁན། ང་ཡི་རྩ་བའི་བླ་མ་ཡིན། ང་ལ་ཕ་ཡུལ་བོད་ནས་ཡི་གེ་ཞིག་འབྱོར་བྱུང་། མི་ཡུལ་དུ་བཞུགས་པའི་སྤུན་ཟླ་རྣམས་ལ་གཏམ་བཟང་ཞིག་ཡོད། ཞོགས་པའི་སྔ་པོ་ལངས་ནས་དཀོན་མཆོག་ལ་ཕྱག་གསུམ་འཚལ། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཚིག་གསུམ་བཏབ། ཉི་མ་ལ་ཁ་ལ་ཐེ་སོང་། རླུང་བུ་གྲང་ཞིང་གྲང་། ཁྱེད་རང་ང་ལ་བརྩེ་བ་ཡོད་ན། ང་ཡི་ཕུལ་བའི་མེ་ཏོག་འདི་བཞེས་རོགས་གནང་། བྱས་ཙང་དེ་འདྲས་བྱས་ན་ལོ་10 20 50 100 ག་ཚོད་འགྲོ་ནས་ང་ཚོ་བོད་པའི་རྩ་བ་བརླག་སྲིད་ཀྱི་མ་རེད། རྒྱ་གར་དང་ཨ་རི་ཡུ་རོབ་ཁེ་ན་ཌ་ག་པར་ཡོད་ནས་ང་ཚོ་ཁྲིམས་མ་ལོག་པའི་བོད་པ་གཙང་མ་གཙང་རྐྱང་རེད། དམིགས་ཡུལ་གཅིག་པ་རེད། ཕུགས་བསམ་གཅིག་པ་རེད། རྒྱལ་ཁབ་རེ་ཡ་རེད། ལོ་ཤས་ཀྱི་ནང་ལ་ང་ཚོ་ཚང་མ་བོད་ལ་མཇལ་བ་ཤོག་གཞིས་བྱེས་མཉམ་འཛོམས་ཡོང་བ་ཤོག་བློ་ཚེ་བརྟན་ལགས་ཡིན་པ་ཡིན་ན་གཞས་བཏང་མཁན་ཡག་པོ་ཅིག་ཡིན་པ། སྙན་གྲགས་ཆེན་པོ་ཅིག་ཡིན་པ། བཙན་བྱོལ་ནང་གི་ད་མི་མང་ཆེ་གིས་ངོས་འཛིན་བྱེད་ཀྱི་རེད། དེ་དང་དུས་མཚུངས་བློ་ཚེ་བརྟན་ལགས་ཀྱིས་རོལ་ཆའི་ད་སྲོལ་རྒྱུན་གྱི་རོལ་ཆའི་རིགས་མང་པོ་ཅིག་དང་དེང་དུས་ཀྱི་རོལ་ཆ་མང་པོ་ཅིག་བཏང་གི་ཡོད་ས་རེད། ཐོག་མ་བཀའ་འདྲི་ཞུ་ཡས་དེ་ལ་ཅིག་གཞས་དང་རོལ་ཆའི་རིགས་ལ་ཅིག་ཐོག་མ་ཁྱོད་རང་དོ་སྣང་དང་དགའ་མོས་དབྱིངས་བྱུང་སྟངས་དེ་ག་འདྲ་བྱས་ནས་བྱུང་ཡོད་ན། ཐོག་མ་དེ་ད་དེ་འདྲ་རེད་ཤག་ང་རང་ཆུང་ཆུང་གི་དུས་ནས་བོད་ལ་ཡོད་པའི་སྐབས་ལ་ཡ་ཨ་ནི་ཅིག་གཞས་དང་རོལ་ཆ་ལ་དགའ་པོ་བྱས། ཨ་ནི་འདི་སྒང་ལ་ཡ་ད་ལྟ་ང་རང་ཚོ་ཆུང་ཆུང་སྐབས་ལ་ཡ་བོད་ལ་ཡ་ད་བསྡད་པའི་སྐབས་ལ་ཡ་ད་ལྟ་བྱམས་པ་ཚེ་རིང་དང་ཟླ་སྒྲོན་ལགས་ཁོང་རྣམ་ཚོའི་གཞས་དཔེ་དར་བའི་སྒང་རེད། ཨ་ནི་དེ་དུས་དངོས་གནས་གཞས་ལ་དགའ་པོ་བྱས། ཁོང་ཚོའི་གཞས་མང་པོ་སྦྱངས་བྱས་མང་པོ་བཏང་ཡ་ཡོད། མང་པོ་ཤེས་ཀྱི་ཡོད་རེད་བ། ཨ་ནི་དེའི་རྗེས་ལ་ཡ་ཕྱིས་སུ་ཨ་ནི་རྒྱ་གར་ལ་སླེབས་རྗེས་ཨ་ནི་ད་ད་ལྟ་བོད་ཁྱིམ་སློབ་གྲྭ་ལ་ཡ་དངོས་གནས་སློབ་གྲྭའི་བཀའ་དྲིན་གྱིས་ནི་ཡང་ཅིག་རོལ་ཆ་འདྲ་མི་འདྲ་སྦྱང་ཡ་ཡོད་དུས་ཙམ་པ། གོ་སྐབས་ཡོད་དུས་ཙམ་པ་ནི་སྒྲ་སྙན་དང་པི་ཝང་དང་ཅིག་གླིང་བུ་དང་དེ་འདྲས་ཀྱི་ཐོག་ལ་ཡང་དབྱིངས་སླེབས་བྱས་ཡང་དེ་ཚོ་ཡང་ཅིག་ཡག་པོ་བྱས་ནས་ཅིག་མུ་མཐུད་ནས་སྦྱང་ཡ་རག་བྱུང་། ཨ་ནི་དེ་འདྲས་དེ་འདྲས་བྱས་ནས་ནི་ག་ལེ་ག་ལེ་དབྱིངས་འདུག་བྱས་ནས་སླེབས་བྱུང་། དེ་ནས་གཞས་དང་རོལ་ཆ་གཉིས་ཀྱི་ནང་ནས་ཁྱོད་རང་སྒེར་གྱིས་ག་རེ་ལ་དགའ་མོས་ཆེ་བ་བྱེད་ཀྱི་ཡོད། ད་དཔེར་ན་ཅིག་གཞས་དང་རོལ་ཆ་གཉིས་ནས་གཅིག་གདམ་དགོས་ཡས་ཀྱི་གནས་སྟངས་བྱུང་ན་ཁྱོད་རང་གིས་ག་རེ་གདམ་གྱི་རེད་པས། ད་དེ་རེད། སྤྱིར་བཏང་བྱས་ན་གཞས་དང་རོལ་ཆ་དེ་མཉམ་དུ་མཉམ་དུ་འགྲོ་དགོས་དུས་ཙམ་པ་ད་ཅིག་དེ་འདྲས་གདམ་ལབ་ན་གདམ་མ་ཤེས་ཀྱི་འགྲོ་ཁྱད་མཚར་ཞིག་འདུག་ཡིན་ནའི་ད་ཅིག་ང་རང་ངོས་ནས་ད་ཅིག་གཞས་པ་ཅིག་ཡིན་པས་ཅིག་རོལ་ཆ་བཏང་མཁན་ཅིག་ཡིན་པས་ལབ་ན་ད་དེ་འདྲས་ཀྱི་ཐོག་ནས་ཅིག་གདམ་ཞུས་ནས་ཞུས་པ་ཡིན་ན་ཨ་ནི་དངོས་གནས་ང་རང་དངོས་གནས་རོལ་ཆ་བཏང་མཁན་ཡིན་ཞེས་དེ་འདྲས་ཀྱི་ད་རོལ་ཆའི་སྒང་ལ་དེ་ག་ཙམ་གྱི་དངོས་གནས་མཁས་པ་དེ་འདྲ་གང་ཡང་མེད། བྱས་ཙང་ཨ་ནི་གཞས་བཏང་མཁན་ཅིག་དངོས་གནས་ཁོ་རང་ཨ་ནི་ང་རང་གི་འདུག་གདམ་ཞུས་ནས་གཞས་བཏང་མཁན་ཅིག་གདམ་དགོས་ཁེལ་ས་རེད། ད་བློ་ཚེ་བརྟན་ལགས་ཁྱོད་རང་སློབ་གྲྭ་ལ་ཡོད་པའི་སྐབས་སུ་སློབ་གྲྭའི་རོལ་དབྱངས་ཚོགས་པ་ཅིག་བཙུགས་ནས་སློབ་གྲྭའི་ནང་གི་ཅིག་འཛོམས་འཛོམས་ཏག་ཏག་སྐབས་སུ་གཞས་བཏང་ཡ་དང་དེ་འདྲས་ཅིག་གནང་གི་ཡོད་ས་རེད། སློབ་གྲྭ་ལ་ཡོད་པའི་སྐབས་སུ་རོལ་དབྱངས་ཚོགས་པ་དེ་བཙུགས་དགོས་ཀྱི་གནས་སྟངས་ག་འདྲ་ཅིག་ཆགས་ན་ག་འདྲ་བྱས་ནས་བཙུགས་ཐུབ་ཡོད་ན་རྣམ་པ་ཚོས། དེ་སྔོན་མ་99ལོ་ལ་ཡ་ད་ང་སྦེ་ལ་ཀུ་པེ་ལ་ཡ་སློབ་གྲྭ་ལ་ཡ་ད་ང་ཚོ་འཛིན་གྲྭ་11དང་པོ་མི་སྒེར་སླེབས་དུས་ཙམ་པ་དེའི་སྐབས་ལ་ཡ་ད་ཅིག་བེན་ཌི་དང་ཅིག་དེ་འདྲས་ཀྱི་གུ་རུབ་ཀྱི་གཞས་བཏང་ཡ་དེ་འདྲས་ཀྱི་ཅིག་ལུགས་སྲོལ་ཡོད་ས་མ་རེད། ཨ་ནི་དེའི་སྐབས་ལ་ཡ་ད་ང་ཚོ་བྱང་ཕྱོགས་ནས་སླེབས་མཁན་ད་སློབ་ཕྲུག་མང་པོ་ཅིག་ཡོད་དུས་ཙམ་པ་ཨ་ནི་ང་ཚོའི་ནང་ལོགས་ནས་ཅིག་ད་ཅིག་ གི་ཊར་ཤེས་མཁན་འདྲ་བོ་དེ་འདྲ་དང་ཌ་རམ་ཤེས་མཁན་འདྲ་བོ་དེ་འདྲ་དང་ཨ་ནི་ཅིག་དེ་འདྲ་ཁ་ཤས་བརྗོད་དུས་ཙམ་པ་ཨ་ནི་ད་གཙོ་བོ་འགན་ད་ལྟ་འགན་འཁྱེར་མཁན་ད་རྒན་བདག་འཇིགས་མེད་ལགས་དང་ཁོང་ཚོ་གིས་འགན་འཁྱེར་བྱས་ཨ་ནི་སློབ་གྲྭའི་ནང་ལོགས་ཀྱི་སློབ་གྲྭ་ལ་བེན་ཅིག་བཙུགས་དགོས་འདུག་ཨ་ནི་སློབ་གྲྭ་ལ་ཡ་ཞུ་དུས་ཙམ་པ་ཨ་ནི་ད་དེ་འདྲ་བཙུགས་ཡས་ཀྱི་ཆ་རྐྱེན་ཡོད་མ་རེད། ད་ཅིག་སློབ་གྲྭའི་གི་ཕན་མེད་དུས་ཙམ་པ་ཨ་ནི་འགྲིག་གི་རེད། ད་ཡིན་ནའི་ད་ག་འདྲས་བྱས་ནས་ད་ཕན་འདི་ཡོད་མ་རེད་ལབ་དུས་ཙམ་པ་ཨ་ནི་ང་རང་ཚོ་གི་ད་སོ་སོ་གི་གི་ཊར་ཡོད་མཁན་རེད། གི་ཊར་ཡོད་མཁན་རེད། ཨ་ནི་ཌ་རམ་དེ་ཚོ་སློབ་གྲྭའི་གི་ཅོག་ཙེ་དེ་ཚོ་ཡར་མར་བསྒྲིགས། ཨ་ནི་སློབ་གྲྭ་རང་གི་ད་རྔ་ཆེན་དང་རྔ་ཆུང་དེ་ཚོ་ཡར་མར་བསྒྲིགས། ཨ་ནི་དེ་ཚོ་བཟོས་བྱས་ད་འབུབས་ཆས་དང་དེ་ཚོ་སྒར་བྱས་ནས་ཨ་ནི་དེ་འདྲས་བྱས་ནས་ང་ཚོ་གི་རང་བཙན་རོལ་དབྱངས་ཟེར་ནས་གུ་རུབ་ཅིག་བཟོས་བྱས་ཨ་ནི་སློབ་གྲྭ་ལ་ཡ་འདུག་བྱས་ནས་གཞས་ཅིག་སྟོན་དུས་ཙམ་པ་ཨ་ནི་དངོས་གནས་དགེ་རྒན་དེ་ཚང་མ་དགའ་མོས་ཞེ་དྲག་བྱུང་བྱས་ཨ་ནི་ང་ཚོ་འདུག་གཞིས་ཆགས་དང་ཅིག་སྦེལ་ཀོབ་ད་ཧུན་སུར་གོ་ལ་ཏ་ལ་མོན་གྷོ་དུ་མ་ང་ཚོ་གཞས་སྟོན་ག་མང་པོ་ཅིག་ལ་ཕྱིན་བྱས་ཨ་ནི་ཕན་དངོས་གནས་དེའི་སྐབས་ལ་ཡང་ཕན་ཡག་པོ་ཅིག་བསགས་ཐུབ་དུས་ཙམ་པ་ཨ་ནི་དེའི་པེ་ཤག་དེ་བེད་སྤྱོད་བཏང་བྱས་ནི་ང་ཚོས་ཀྱི་གི་ཊར་དང་ཌ་རམ་དང་དེ་ཚོ་ཚང་མ་དངོས་གནས་ཁོ་རང་ཡང་དག་པ་ཅིག་ཉོས་བྱས་ནི་ཚད་ལྡན་གྱི་ནི་སྐབས་དེ་དུས་ནི་རང་བཙན་རོལ་དབྱངས་ཟེར་ནི་བེན་ཅིག་བཙུགས་ཐུབ་བྱུང་སོང་། ད་དེ་ནས་ཁྱོད་རང་ཆུང་དུས་སློབ་གྲྭ་ལ་ཡོད་པའི་སྐབས་སུ་ཅིག་གི་གཞས་བཏང་སྟངས་དང་ད་ལྟའི་གཞས་བཏང་སྟངས་གཉིས་བར་ལ་ཅིག་གི་འགྱུར་བ་ཆེ་བ་དེ་འདྲ་ག་རེ་ཕྱིན་ཡོད་རེད་པས། ཁྱད་པར་གཙོ་ཆེ་བ་ག་རེ་གཟིགས་འདུག་དམིགས་བསལ་གྱི་འགྱུར་བ་ལ་ནི་ད་འདི་རེད་ཤག་ཆུང་དུས་སྐབས་ལ་ང་རང་ཚོ་ད་གཞས་བཏང་དུས་ཙམ་པ་ཅིག་ཚོར་བ་གང་ཡང་ཡོད་མ་རེད་བ། ཅིག་དགའ་དགའ་སྤྲོ་སྤྲོ་དང་ཅིག་རྣ་བ་སྐྱིད་སྐྱིད་རང་བྱས་ནས་ད་གཞས་བཏང་གཞས་སྦྱངས། ཨ་ནི་གཞས་དེ་སྙན་པོ་འདུག་ཅིག་སྦྱངས། ཨ་ནི་གཞས་བཏང་བྱེད་དུས་ཙམ་པ་འདི་འདྲ་ར་ཅིག་མ་གཞི་ད་ཕྱིས་སུ་ཨ་ནི་ད་དེང་སང་ཡིན་ན་འདི་འདྲ་རེད་ཤག་ད་གཞས་ལ་ཡ་དམིགས་བསལ་གྱི་ཅིག་ཚིག་དང་གདངས་དང་ཚོར་བ་དེ་ཚོ་གཞས་ཅིག་ཉན་པ་ཡིན་ནའི་གཞས་དེ་གི་ཚོར་བ་ག་འདྲས་འདུག་གཞས་ཅིག་སོ་སོ་གི་གཞས་ཅིག་བཟོས་བྱས་བཏང་ག་འགྲོ་དུས་ད་མི་དེ་ལ་མི་ལ་ཡ་ཚོར་བ་ག་འདྲས་ཅིག་སླེབས་ས་རེད། དེ་འདྲས་ཀྱི་ཅིག་ཚོར་བ་དང་ཅིག་དེང་ཨ་ནི་ཕ་ཕྱོགས་དེ་ལ་ཡ་ཅིག་ཉན་སྟངས་དང་དེ་འདྲས་ཀྱི་ཐོག་ནས་ད་སྔོན་མ་གི་དུས་ཚོད་དང་ད་ལྟའི་དུས་ཚོད་སྐབས་ལ་ཅིག་ཁྱད་པར་ཤུགས་ཆེན་པོ་ཞིག་འདུག་བསམ་གྱི་འདུག་ད་ལྟ་བར་དུ་བློ་ཚེ་བརྟན་ལགས་ཁྱོད་རང་གི་གཞས་ཀྱི་འོད་སྡེར་ཁྱོན་ག་ཚོད་བཏོན་ཐུབ་ཡོད་ན། རེད། ད་ལྟ་བར་དུ་ངེད་ཀྱིས་ད་འོད་སྡེར་ལྔ་བཏོན་ཡོད་པ། དང་པོ་དེ་ལ་ཡ་ཁ་བའི་གཞོན་ནུ་དང་པོ་ཕ་མའི་ལག་གཡོག་བྱས། ཨ་ནི་གཉིས་པ་དེ་ལ་ཡ་གྲོགས་པོ་ཚོ་བྱས། གསུམ་པ་དེ་ལ་ཡ་སྐྱབས་སུ་མཆི་བྱས། བཞི་པ་དེ་ལ་ཡིད་ཆེས་བྱས། ལྔ་པ་དེ་ལ་ཡ་དེ་བོད་ནས་ཡི་གེ་གཅིག་འབྱོར་སོང་བྱས་ནས་དེ་ལ་ལྔ་བཟོས་ཡོད། ད་ལྟ་བར་དུ་བློ་ཚེ་བརྟན་ལགས་ཀྱིས་གཞས་ཀྱི་འོད་སྡེར་མང་པོ་ཅིག་བཏོན་ཡོད་རེད། འོད་སྡེར་འདི་ཚོའི་ནང་ལོགས་ལ་གཞས་ཡང་མང་པོ་ཅིག་ཡོད་ཀྱི་རེད། སོང་ཙང་མི་མང་གིས་ཅིག་ཡང་དགའ་མོས་ཆེན་པོ་བྱེད་སའི་གཞས་ཁ་ཤས་ཅིག་གི་མིང་གསུངས་གནང་དང་། ད་སྤྱི་ཚོགས་ཁྲོད་ལ་སྐད་གྲགས་ཆེན་པོ་བྱུང་བའི་གཞས་ཁ་ཤས་ཅིག་གི་མིང་གསུངས་དང་། ཨ་ནི་ངེད་ཀྱི་ད་ལྟ་འཁོར་ཐག་དང་པོ་དེ་ནང་ལ་ཕ་མའི་ལག་གཡོག་ལ་ཆ་བཞག་པ་ཡིན་ན་ད་མི་མང་གིས་ཅིག་དགའ་མོས་བྱེད་ཡག་གི་གཞས་ད་ལྟ་ཞོགས་ཀས་སྔ་པོ་ལངས་ནས་ལབ་ཡ་དེ་ད་ཨ་ནི་ཅིག་ཨ་མ་ལགས་གསེར་གྱི་མཆོད་མེ་སྤར་ནས་ཁྱེད་རང་མཇལ་ཡ་མི་འདུག་ལབ་ཡ་འདྲ་བོ་དེ་རེད། ཨ་ནི་དེ་ནང་བཞིན་གྱི་ད་ཆོས་སྒྲོན་ལགས་ལབ་ཡ་དེ་ལས་ང་ལ་ཡ་ཁ་སང་ཉི་མ་ཁོང་ཚོ་Music Tibet གི་ད་Best Love Song ཡིན་ལབ་ནས་ཨ་ཝར་ཌི་ཅིག་སྤྲད་བྱུང་། ཨ་ནི་འདི་བྱས་ཨ་ནི་དེ་ནས་པཱ་ལགས་ང་ལ་སྦག་སྦག་ཉོས་དང་ལབ་ཡ་དེ་འདྲ་བོ་རེད། ཨ་ནི་དེ་ནས་འཁོར་ཐག་གཉིས་པ་དེ་ལ་ཡ་ཨ་ནི་གྲོགས་པོ་ཚོ་ལ་དེ་ཏིས་ཡག་པོ་བྱུང་སོང་། ཨ་ནི་དེའི་རྗེས་ལ་འཁོར་ཐག་གསུམ་པ་དེ་ལ་ཡ་ད་ལྟ་སྐྱབས་སུ་མཆི་ནང་ལོགས་ནས་ད་གཞས་ད་མི་མང་གི་དགའ་མོས་ཆེ་ཤོས་བྱེད་ཡ་འདྲ་བོ་ཅིག་ད་དེ་སྐྱབས་སུ་མཆི་ང་ཡི་རྩ་བའི་བླ་མ་ལབ་དེ་ཅིག་བྱས། དེ་ནས་བརྩེ་སེམས་བྱས། ཨ་ནི་དེའི་རྗེས་ལ་ཡ་འཁོར་ཐག་བཞི་པའི་ནང་ལོགས་ནས་ད་ཅིག་མི་མང་གི་དགའ་མོས་བྱས་ཏེ་མེ་ཏོག་ཨ་ནི་ཁྱེད་རང་ང་ལ་བརྩེ་བ་ཡོད་ན། ཨ་ནི་ངས་ཕུལ་བའི་མེ་ཏོག་དེ་བཞེས་རོགས་གནང་ལབ་ཞེས་བརྗོད་རེད། དེ་ལས་དངོས་གནས་མི་མང་གིས་དགའ་མོས་ཞེ་དྲག་བྱེད་ཀྱི་འདུག་ཨ་ནི་དེའི་རྗེས་ད་ལྟ་འཁོར་ཐག་ལྔ་པ་དེ་ལ་ཡ་ཨ་ནི་ང་ཚོ་ད་བོད་ནས་ཡི་གེ་འབྱོར་སོང་ལབ་ཡ་གི་གཞས་དེ་ལ་ཡ་དངོས་གནས་མི་མང་གིས་ང་ལ་ཡ་ཅིག་དགའ་མོས་བྱས་བྱས་དངོས་གནས་ཅིག་གཞས་ཡག་པོ་འདུག་ལབ་དེ་འདྲ་ཡི་གེ་མང་པོ་སླེབས་ཀྱི་འདུག་མེ་སེ་ཇི་མང་པོ་སླེབས་ཀྱི་འདུག་ང་ལ་ཕ་ཡུལ་བོད་ནས་ཡི་གེ་ཞིག་འབྱོར་བྱུང་། མི་ཡུལ་དུ་བཞུགས་པའི་སྤུན་ཟླ་རྣམས་ལ་གཏམ་བཟང་ཞིག་ཡོད། ང་ལ་ཕ་ཡུལ་བོད་ནས་ཡི་གེ་ཞིག་འབྱོར་ ཚོའི་ཕ་ཡུལ་རེད། བྱ་བྱིའུ་སྲོག་ཆགས་འདྲ་མིན་སྣ་ཚོགས། སྤང་དང་མེ་ཏོག་ཧ་ཅང་གི་མཛེས་པའི་ཡུལ་ལྗོངས། མི་ཡུལ་དུ་བཞུགས་པའི་སྤུན་ཟླ་ང་ཚོ་ཚང་མ་ལ་ལོག་ཤོག་གསུང་གི། ཉི་མ་གཅིག་སོང་གཉིས་སོང་ང་ཚོ་ཚང་མ་ལ་ཕེབས་སྒུག་ཞུས་ནས་བསྡད་ཤག་ཧོ། ད་ལྟ་འདི་ནས་བློ་ཚེ་བརྟན་ལགས་འཛམ་གླིང་ས་ཁུལ་གང་ས་ལ་རོལ་དབྱངས་འདུ་འཛོམས་འདི་འདྲ་ལ་ཕེབས་ནས་གཞས་བཏང་གི་ཡོད་པའི་གི་བརྙན་པར་དང་འདྲ་པར་འདི་འདྲས་ཅིག་མང་པོ་ཅིག་མཐོང་ཡས་འདུག་ད་ལྟ་བར་དུ་ཅིག་རོལ་དབྱངས་ཚོགས་འཛོམས་ཆེ་བ་འདི་འདྲས་ག་ཚོད་ཅིག་ལ་ཕེབས་ཐུབ་ཡོད་ན། རྒྱ་གར་གྱི་ད་ས་ཆ་མང་པོ་ཅིག་ལ་འགྲོ་མྱོང་གཞས་བཏང་ག་ཨ་ནི་ད་ག་ནང་བཞིན་གྱི་བལ་ཡུལ་བྱས། ཨ་ནི་ཨ་རི་ལ་ཡིན་ན་ཨ་རི་གི་ས་ཆ་མང་པོ་ཞེ་པོ་ཅིག་ལ་འགྲོ་མྱོང་། ཨ་ནི་དེ་ནས་ཡུ་རོབ་ལ་ད་ལྟ་སུད་སི་ལ་ཐེངས་མ་ཁ་ཤས་འགྲོ་མྱོང་། ཨ་ནི་ཁེ་ན་ཌ་ལ་ཆ་བཞག་པ་ཡིན་ན་ད་ལྟ་ཊོ་རོན་ཊོ་དང་ཝེན་ཁུ་ཝར་དེ་ནང་འགྲོ་མྱོང་། ལོ་སྔོན་མའི་ལ་དྭགས་ཀྱི་དུས་འཁོར་དབང་ཆེན་སྐབས་སུ་ཁྱོད་རང་གཙོས་པའི་བཙན་བྱོལ་ནང་གི་གཞས་པ་གཞས་མ་མང་པོ་ཅིག་ཕེབས་འདུག་དེ་བཞིན་ད་ཅིག་དུས་འཁོར་དབང་ཆེན་གྱི་རོལ་དབྱངས་ཚོགས་འཛོམས་སྐབས་སུ་ལ་དྭགས་ཀྱི་གཞས་པ་གཞས་མ་དེ་འདྲས་ཕེབས་ཤག་འབྲུག་པའི་གཞས་པ་གཞས་མ་སྐད་གྲགས་ཆེ་བ་དེ་འདྲས་ཁ་ཤས་ཅིག་ཕེབས་ཤག་སྐབས་དེ་དུས་ཀྱི་མྱོང་ཚོར་ཅིག་འགྲེལ་བརྗོད་གནང་དང་། རེད་རེད། སྤྱིར་བཏང་ད་དངོས་གནས་ཁོ་ར་ལ་དྭགས་ལ་ཡ་ཅིག་ང་ཚོ་དེ་འདྲས་གཞས་བཏང་ག་འགྲོ་དུས་ཙམ་པ་སོ་སོ་བསྡད་སའི་གི་ས་ཆ་དེ་ལ་གཞས་བཏང་པ་ནང་བཞིན་ཅིག་གི་ལས་སླ་པོ་མི་འདུག་ཅེས། དཔེ་མ་སྲིད་པའི་དཀའ་ལས་ཁག་ས་མཐོ་པོ་བྱས་ཐོབ་རྒྱག་འོག་ཀྱང་ང་ཚོ་ཕ་གིར་སླེབས་དུས་ཙམ་པ་ཅིག་ནམ་རྒྱུན་དེ་ལ་གཞས་བཏང་ཐུབ་རྒྱུ་ནང་བཞིན་ཕ་གི་ལ་ཅིག་བཏང་ག་འགྲོ་དུས་ཙམ་པ་དབུགས་མ་བཏང་མཁན་འདྲ་པོ་དཀའ་ལས་ཁག་མཁན་འདྲ་པོ་དེ་འདྲས་ཀྱི་ཚོར་བ་དེ་འདྲས་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ཡིན་ནའི་གྲ་སྒྲིག་བྱེད་སྟངས་ཐོག་ནས་ཞུས་པ་ཡིན་ན་དངོས་གནས་ད་ཨོར་ག་ནའི་ཛར་ད་ལྟ་ཁོང་ཚོས་ཀྱི་འགོ་ཁྲིད་མཁན་ད་ལྟ་བསྟན་འཛིན་ལགས་ཀྱིས་འགྲོ་སོང་ཆེན་པོ་ཞེ་པོ་ཞིག་བཏང་བྱས་མི་སྒེར་ལ་ཡ་ཅིག་གྲ་སྒྲིག་བྱེད་ཡ་བྱས་བྱེད་དུས་ཙམ་པ་ད་དེ་ལ་ཡ་ཅིག་ཨ་ནི་ད་བར་ཆད་མང་པོ་ཅིག་ཤོར་བྱས་ད་དཀའ་ངལ་མང་པོ་ཅིག་འཕྲད་བྱས་ཨ་ནི་དངོས་གནས་ཁོ་རང་ཚོས་ཀྱི་དཀའ་ངལ་དེ་ཚོ་ལ་མ་འཛེམས་པར་སྐུ་ལས་མང་པོ་བསྐྱོན་བྱས་ད་གང་ལྟར་མཐའ་མའི་མཐའ་མཇུག་དེ་ལ་དངོས་གནས་ཁོ་ར་དེ་ཚགས་ཚུད་པོ་ཧང་སང་ཡག་པོ་ཅིག་བཟོས་སོང་། ཨ་ནི་དེ་ལ་ཡ་ད་ང་ཚོ་གཞས་བཏང་མཁན་སླེབས་སྐྱོར་ནང་ལོགས་ནས་ད་ཅིག་རྒྱ་གར་ནས་ཡོད་རེད། ཨ་རི་ནས་ཡོད་རེད། ཨ་ནི་ཁེ་ན་ཌ། བལ་ཡུལ། རྒྱ་གར་ད་ག་ས་ག་ནས་སླེབས་ཡོད་རེད། བོད་གཞས་བཏང་མཁན་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་བལ་པོའི་གཞས་བཏང་མཁན་ཡོད་རེད། ཨ་ནི་འབྲུག་པའི་གཞས་བཏང་མཁན་ཡོད་རེད། ལ་དྭགས་ཁོ་རང་ཚོའི་གི་གཞས་བཏང་མཁན་ཡོད་རེད། ཡིན་ནའི་དངོས་གནས་ཁོ་རང་ང་རང་ཚོ་ཚང་མ་ལོ་གཅིག་ཕ་གི་ལ་ཡ་སྡིངས་ཆ་འདིའི་སྒང་ལ་ཡ་གཅིག་སླེབས་དུས་ཙམ་པ་དངོས་གནས་ཚང་མ་ཕན་ཚུན་གཅིག་ནང་མི་གཅིག་གི་མི་ནང་བཞིན་དངོས་གནས་ཚུར་ཕར་ཚུར་འཆམ་ཐག་ཆོད་ཧ་ཧུ་གཞས་བཏང་དུས་ཙམ་པ་བཏང་ཧ་ཧུ་བྱས་ནས་དངོས་གནས་དཔེ་ཡག་པོ་བྱུང་སོང་། མི་མང་ཚོ་ཡིན་ནའི་གཅིག་དཔེ་མ་སྲིད་པའི་དགའ་པོ་བྱས་སོང་། དེ་དངོས་གནས་གཅིག་ཡག་པོ་ཞེ་དྲག་མཐོང་བྱུང་། མེ་ཏོག་ལྡུམ་རའི་ནང་ལ་མེ་ཏོག་པད་མ་འདྲ་བ་མི་འདུག་མི་ཚོགས་མང་པོའི་དཀྱིལ་ལ་ཁྱེད་རང་འདྲ་བ་མི་འདུག་བུ་ཆུང་ང་ཡི་རྣ་བར་འགྲོ་ས་ཁྱེད་རང་གཅིག་ལས་མི་འདུག་བུ་ཆུང་ང་ཡི་རྣ་བར་འགྲོ་ས་ཁྱེད་རང་གཅིག་ལས་མི་འདུག་སྐར་མ་སྟོང་ཕྲག་དཀྱིལ་ནས་སྐར་མ་པ་སངས་འདྲ་བ་མི་འདུག་མི་ཚོགས་མང་པོའི་དཀྱིལ་ལ་ཁྱེད་རང་འདྲ་བ་མི་འདུག་བུ་མོ་ང་ཡི་ཡིད་དབང་འཕྲོག་ས་ཁྱེད་རང་གཅིག་ལས་མི་འདུག་བུ་མོ་ང་ཡི་ཡིད་དབང་འཕྲོག་ས་ཁྱེད་རང་གཅིག་ལས་མི་འདུག་ད་ད་ལྟ་བློ་ཚེ་བརྟན་ལགས་ཀྱིས་རོལ་དབྱངས་ཚོགས་འཛོམས་འདུ་འཛོམས་འདི་འདྲའི་མང་པོ་ཅིག་ལ་ཕེབས་ཡོད་རེད། འདི་ཚོའི་ཁྲོད་ནས་ཁྱོད་རང་སྒེར་ལ་ཉམས་མྱོང་གསར་བ། ཚོར་བ་མ་འདྲ་བ། དེ་ག་ནང་བཞིན་བློ་སྐྱེད་གསར་བ་འདྲ་བོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་ད་ང་ཚོ་གཞས་བཏང་ག་འགྲོ་དུས་ཙམ་པ་ད་གཞས་ཅིག་བཏང་འགྲོ་དུས་ཙམ་པ་མི་མང་དང་ང་ཚོའི་གི་བར་ལ་ཡ་ད་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ག་ཅི་ཡིན་ཟེར་ན་ང་ཚོའི་གི་གཞས་བཏང་སྐྱོགས་འདི་ད་མི་མང་གིས་ཅིག་ག་གེ་ཟིག་དགའ་པོ་བྱེད་ཀྱི་ཡོད་མེད། ཅིག་མི་མང་གིས་ཅིག་དོ་སྣང་ག་གེ་ཟིག་བྱས་ཡོད་མེད་གཞས་དེ་ལ་ དེ་ཚོ་ཨ་ནི་དངོས་གནས་ཅིག་མངོན་གསལ་དོད་པོ་ཆགས་དགོས་ཀྱི་འདུག་ད་ང་རང་ཚོ་ཅིག་གཞས་མར་བཏང་ཡོང་དུས་ཙམ་པ་མི་མང་ཚོ་གིས་དངོས་གནས་གཞས་མཉམ་དུ་ཡར་བཏང་ཡོང་ཅིག་ལག་པ་བརྡབ་ཡ་ད་ཅིག་དངོས་གནས་ཁོ་རང་སྐད་རྒྱབ་ཡ་ད་དགའ་མོས་བྱེད་ཡ་དངོས་གནས་ཁོ་རང་ཨ་ནི་ཁ་བཏགས་གཡོག་ཡ་ད་ཅིག་དངོས་གནས་ཁོ་རང་ཅིག་ཡག་པོ་འདུག་ཟེར་ད་ཅིག་སྟོན་སྟངས་ཀྱི་རྣམ་པ་མ་འདྲ་ཅིག་མང་པོ་ཅིག་མཐོང་ཡོང་དུས་ཙམ་པ་དངོས་གནས་ཁོ་རང་ནི་འདི་གས་ཅིག་ང་ཚོ་གི་ཅིག་ཚོར་བ་ཅིག་གསར་པ་ཅིག་ཧ་གོ་གི་འདུག་འདི་བྱས། ཨ་ནི་ད་འདིར་བཞག་གཞན་པ་འདི་ད་གཞས་བཏང་ག་མང་པོ་ཞེ་པོ་ཞིག་འགྲོ་མྱོང་དེ་ལས་ཨ་ནི་འདིར་བཞག་ད་ང་ཚོ་གཞས་བཏང་དུས་ཙམ་པ་སྔོན་ལ་ཡ་ཁ་ལག་ཅིག་ཟ་གི་མེད་པ། ཁ་ལག་གཞས་བཏང་དུས་ཁ་ལག་མ་ཟས་ཨ་ནི་གཞས་ཀོན་སར་ཚར་ནས་ནི་ད་གཞས་བཏང་དུས་ཁ་ལག་ཟས་ན་གཞས་བཏང་ཡ་ལ་ཅིག་བདེ་པོ་མེད་སྐྱོ་རུ་ཞིག་འདུག་བྱས་ཙང་ཨ་ནི་ཀོན་སར་ཚར་ཚར་བར་དུ་ཁ་ལག་ཟ་གི་མེད་པ། ཨ་ནི་ཀོན་སར་གཞས་བཏང་ཡ་དེ་འདུ་འཛོམས་འདི་གའི་པུ་ར་ཚར་ནས་ནི་གཞས་བཏང་མ་བཏང་ཚང་མ་བཏང་ཚར་ནས་ནི་ཁ་ལག་ཟ་འོ་བསམ་གི་འདུག་ཨ་ནི་ད་ལྟ་བར་དུ་ཀོན་སར་མང་པོ་ཞིག་བྱས་འདི་ལས་ཨ་ནི་གཞས་བཏང་པའི་སྐབས་ལ་ཡ་ཁ་ལག་མ་ཟས་བྱས། ཀོན་སར་ཚར་དུས་ཙམ་པ་ནི་ཁ་ལག་རྫོགས་བྱས་ནི་ཁ་ལག་མ་རག་ནི་སྟོང་པ་མང་པོ་ཞིག་ལོག་འོ་ཁེལ་བྱུང་། ད་བཙན་བྱོལ་ནང་ལ་ད་ད་ལྟའི་ཆ་ལ་ཅིག་སྒྱུ་རྩལ་བ་གཞས་བཏང་མཁན་གང་འཚམ་མང་པོ་ཡོད་རེད། ཁྱོད་རང་ལྟ་བུའི་བཙན་བྱོལ་ནང་གི་གཞས་ཀྱི་སྒྱུ་རྩལ་བ་ཚོ་ལ་དཀའ་ངལ་གཙོ་ཆེ་བ་ག་རེ་འཕྲད་ཀྱི་འདུག་ད་དཀའ་ངལ་ཆེ་ཤོས་དེ་ད་འདི་རེད་ལ་ཡ། ད་ང་ཚོ་གཞས་དངོས་གནས་ཁོ་རང་གཞས་བཟོས། གཞས་བཟོ་ཡ་དེ་ལ་དུས་ཚོད་མང་པོ་ཞིག་བཏང་། གཞས་ཚིག་བྲིས་གདངས་བཟོས། ཨ་ནི་དེ་ལ་ཡ་རོལ་ཆ་དེ་ཚོ་ག་འདྲས་བླུག་དགོས་འདུག་དུས་ཚོད་མང་པོ་ཞིག་བཏང་། དེ་ནས་མར་གཞས་བཟོ་ག་འགྲོ། གཞས་བཟོས་འགྲོ་སོང་མང་པོ་ཞིག་བཏང་། དེ་ལ་འགྲོ་སོང་མང་པོ་ཞིག་བཏང་ཚར་ནས་ཨ་ནི་སི་ཌི་བཟོས། སི་ཌི་བཟོས་ཚར་ནས་ད་ཅིག་སི་ཌི་བཟོས་པ་ནང་བཞིན་ད་བཙོང་ག་འགྲོ་དུས་ཙམ་པ་ཨ་ནི་བཙོང་དུས་ཙམ་པ་ཨ་ནི་དངོས་གནས་ཁོ་རང་ད་དཀའ་ངལ་ཤུགས་ཆེ་ཤོས་ཅིག་ད་ག་རང་ལ་འཕྲད་ཀྱི་ཡོད་རེད། ང་ཙམ་མ་རེད། ད་ང་ཚོ་གཞས་བཏང་མཁན་བོད་གཞས་བཏང་མཁན་ད་ལྟ་རྒྱ་གར་ལ་ཡོད་ནའི་རེད། ཕྱི་རྒྱལ་ལ་ཡོད་ནའི་རེད། ད་ང་ཚོ་ཚང་མ་ལོ་ལ་དཀའ་ངལ་ད་ག་རང་འཕྲད་ཀྱི་ཡོད་རེད། ང་ཚོ་ག་དུས་ཐུག་ནའི་ཕར་ཚུར་སྐད་བཤད་ནས་ད་ཅིག་སི་ཌི་དངོས་གནས་ཁོ་རང་འགྲིམ་རོགས་ཁོ་རང་ཅིག་འགྲིམ་ཡག་ལ་དཔེ་དཀའ་ལས་དཔེ་མ་སྲིད་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་དེང་སང་སྤྱིར་བཏང་ད་ཅིག་སི་ཌི་ཉན་མཁན་ཉུང་རུ་འགྲོ་ཡོད་རེད། དེ་ལས་ཡིན་ནའི་ད་ཅིག་བཙོང་ཡག་ལ་ཡ་ཅིག་ད་ཅིག་སི་ཌི་མི་མང་གིས་རྒྱབ་སྐྱོར་བྱས་ནས་སི་ཌི་ཉོ་ཡ་ད་དེ་འདྲས་ཀྱི་ཐོག་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་ད་དཀའ་ངལ་ཆེ་ཤོས་ཅིག་ང་ཚོ་ལ་འདི་ཆགས་བསྡད་པ་བསམ་གྱི་འདུག་ངས་ད་ལྟའི་དུས་ད་ལག་པ་འཐམ་ནས་སྟོན་རྒྱུ་གནང་དང་། ད་ཆ་ང་ཚོ་སྐབས་དང་དུས་ལ་བབས་ཤག་འཛམ་གླིང་གི་མི་མང་ཚང་མས་ཀྱིས་ང་ཚོའི་དངོས་ཡོད་གནས་ཚུལ་ལ་གཟིགས་ནས་བདེན་པའི་ཕྱོགས་ལ་རྒྱབ་སྐྱོར་གནང་དང་། ད་རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། འཛམ་གླིང་གང་སར་ཡོད་པའི་སྤུན་ཟླ་སོ་སོའི་འཚོ་བ་གཅིག་པུ་ལ་བསམ་ནས་ཕྱི་ཡི་ཟང་ཟིང་ཐོག་ལ་མགོ་འཐོམ་ནས་མ་བཞུགས་རོགས་གནང་། པཎ་ཆེན་རིན་པོ་ཆེ་ནི་རྒྱ་མིས་སྦས་ནས་མཇལ་ཡ་མི་འདུག་གདན་ས་ཁག་ལ་ད་ཆ་གྱང་རོ་མ་བཞིན་མཐོང་ཡ་མི་འདུག་ཤིང་ནགས་བཅད་ནས་ད་ཆ་ས་རྡོ་མ་བཞིན་མཐོང་ཡ་མི་འདུག་རི་བོ་ཚང་མ་ད་ཆ་ཁོག་སྟོང་མ་བཞིན་མཐོང་ཡ་མི་འདུག་དེ་ཚོ་ཚང་མ་ང་ཚོ་གི་སེམས་ནང་ལ་དྲན་བཞིན་མུ་མཐུད་ནས་འཐབ་རྩོད་བྱེད། བོད་རང་བཙན། འཛམ་གླིང་མི་མང་ང་ཚོའི་བདེན་པའི་རྒྱབ་ལ་ལོངས་ཤོག་བཀའ་འདྲི་ཞུ་ཡའི་མཐའ་མ་དེ་ལ་ཁྱོད་རང་སྒེར་གྱི་མི་ཚེ་ལོ་རྒྱུས་ཐུང་ཐུང་ཅིག་གསུངས་གནང་དང་། ང་རང་སྐྱེ་ས་དེ་ལྷ་ས་རེད། ཨ་ནི་ལོ་9་ལ་ཡ་ཅིག་བོད་ནས་ཨ་ནི་འདུག་བཙན་བྱོལ་ལ་ཡོང་། ཨ་ནི་རྡ་སྟེང་བོད་ཁྱིམ་ལ་ཡ་ཨ་ནི་འདུག་བྱས་ནས་ཚུད་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ཨ་ནི་ད་ལྟ་རྡ་སྟེང་བོད་ཁྱིམ་ལ་ཨ་ནི་སློབ་སྦྱོང་བྱེད་ཡ་རག་བྱས། ཨ་ནི་རྡ་སྟེང་བོད་ཁྱིམ་ལ་འཛིན་གྲྭ་10་པ་བར་དུ་བསྡད་པ་ཡིན། ཨ་ནི་དེ་ནས་འཛིན་གྲྭ་11་12་མར་སྦེལ་ཀོབ་བོད་ཁྱིམ་ལ་ཡ་11་12་ཨ་ནི་ཚོང་རིག་སྐོར་ལ་བྱས་པ་ཡིན། དེ་ནས་ཀོ་ལེཇ་ད་ལྟ་བི་ཀོམ་ལོ་གསུམ་ཨ་ནི་ཨན་དྷ་ར་བི་ཇེ་ཝ་ར་ལ་ཡ་ཨ་ནི་བི་ཀོམ་ལོ་གསུམ་བྱས་པ་ཡིན། དེའི་རྗེས་ལ་ཡ་ཨ་ནི་སྦེང་ལོར་ལ་ཡ་ཨ་ནི་ལོ་གཉིས་ཨ་ནི་ཨེམ་བི་ཨེ་ལོ་གཉིས་བྱས་པ་ཡིན། ཨ་ནི་དེ་ནས་དེའི་རྗེས་ལ་ཡ་ཨ་ནི་2006་ལ་ཡ་ཨ་ནི་ཚུར་འདུག་བྱས་ནས་ཨ་ནི་ཁེ་ན་ཌ་ལ་ཡོང་ཡག་གི་གོ་སྐབས་རག་བྱུང་། ཨ་ནི་ད་ཁེ་ན་ཌ་ལ་སླེབས་ནས་ད་ད་ལྟ་བར་དུ་2006་ནས་ཇི་ལྟར་ལོ་8་9་ཞིག་འགྲོ་གི་འདུག་ང་ཚོ་ད་རིང་གི་བཀའ་འདྲི་ཞུ་ས་དེ་བོད་ཀྱི་དེང་དུས་གཞས་པ་གྲགས་ཅན་བློ་ཚེ་བརྟན་ལགས་ཡིན། བློ་ཚེ་བརྟན་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས།